ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་དེ། བཞུགས་སྒར་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་ནས་སྙན་སྒྲོན་ཞུ་གི་ཡོད། ད་རིང་ཕྱི་ཚེས་29་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ། སློབ་གྲྭ་ཁག་གི་སིའི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་ལ་སིའི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་ཡི་སྦྱོང་བརྡར་ཐོག་གི་ཟབ་སྦྱོང་ཞིག་འཚོགས་བཞིན་ཡོད་པ་རེད། ད་ལྟ་ཚུལ་ཁྲིམས་གསུམ་འདི། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས། ཚུལ་ཁྲིམས་གསུམ་པོ་འདིའི་ནང་ལོགས་ནས་ནི་སོ་ཤལ། ཨི་མོ་ཤ་ནལ། ཨེ་ཐི་ཀལ། འདི་གསུམ་འདི་ཡོང་གི་འདུག་བ། ད་རིང་སྤྱི་ཟླ་5་པའི་ཚེས་29་ནས་སྤྱི་ཟླ་6་པའི་ཚེས་2་བར་ཉིན་གྲངས་ལྔའི་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ཐོག་ལ། སློབ་གྲྭ་ཁག་གི་སིའི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་དགེ་རྒན་ཁྱོན་38་མཉམ་ཞུགས་གནང་འདུག་པ་དང་། ཟབ་སྦྱོང་འདི་ཡི་དམིགས་ཡུལ་སྐོར་ལ་ཡང་འདི་ག་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་བསྟན་འཛིན་པད་མ་ལགས་ཀྱིས་ངོ་སྤྲོད་གནང་གསལ། ཆ་ནས་ད་དེ་གཅིག་རྒྱབ་ལྗོངས་བིགས་ཅིག་ངོ་སྤྲོད་ཞུས་པ་ཡིན་ན་རེད་བ། ད་རིང་ང་ཚོ་དེ་མཐུན་སྦྱོར་བ་དངོས་སུ་ང་ཚོ་དེ་འཛོམས་ནས་ཟབ་སྦྱོང་ཅིག་འདྲ་གོ་སྒྲིག་ཞུས་རེད། དེ་ཡིན་པ་ཡིན་ནའི་ད་རིང་ང་ཚོ་དེ་མཐུན་སྦྱོར་བ་ཕེབས་མཁན་ཚང་མ་ཨ་ནི་ང་ཚོ་དྲ་ཐོག་ནས་ཟླ་བ་7་གྱི་སྦྱོང་བརྡར་ཅིག་གནང་དགོས་ཀྱི་རེད། འདི་སྤྱི་ཟླ་10་པ་ནང་ལོགས་ལ་འདྲ་དབུ་འཛུགས་ཞུས་བྱས་ནས་ད་ང་ཚོ་ཟླ་བ་7་འདྲ་གྲུབ་འགྲོ་གི་ཡོད་རེད། ད་ཟླ་བ་7་ནང་ལོགས་ལ་ཨ་ནི་ཁོ་ན་ཚོ་ཟླ་བ་རྟག་པར་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་འདྲ་ཟེར་ནས་འཛིན་གྲྭ་ཁྲིད་གནང་གི་ཡོད་རེད། ཁྲིད་ཀྱི་ཁྲིད་ཀྱི་ལ་ཨ་ནི་དྲ་ཐོག་ནས་ང་རང་ཚོ་ད་ཉི་མ་རྟག་པར་ཨ་ནི་ཀློག་ཡ་དང་ཉན་ཡ་དང་བྲིས་ཡ་དང་རེད་བ། ཨ་ནི་སྦྱོང་བརྡར་བྱེད་ཡ་དེ་དཔེ་མུ་མཐུད་ནས་འདྲ་ཟེར་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ང་རང་ཚོ་དེའི་ནང་ལོགས་ལ་ཚོགས་ཆུང་དེ་འདྲ་བཟོས་བྱས་ནས་ཨ་ནི་བདུན་ཕྲག་བདུན་ཕྲག་ལ་ཡང་འཛོམས་ནས་གྲོས་བསྡུར་གནང་ཡ། གང་ལྟར་ཡང་ངས་འདས་པའི་ཟླ་བ་7་ནང་ལོགས་ལ་ང་ཚོ་མཐུན་སྦྱོར་བ་ཚང་མས་ཀྱི་གང་ལྟར་འདིའི་སྒང་ལ་སྦྱོང་བརྡར་གང་ལ་གང་འཚམ་ཅིག་བྱུང་བ་རེད། ད་ཁོ་ན་ཚོ་ད་ཅིག་སྤྱི་བཏང་གི་ནམ་རྒྱུན་གྱི་ང་ཚོ་སྦྱོང་བརྡར་ག་འདྲས་ཡིན་པ་ཡིན་ནའི་གི་ཅིག་ཚང་མ་གྲུབ་པའི་རྗེས་ལ་ཡང་ཁོ་རང་ཅིག་ནང་ལས་བྲིས་དགོས་ཡ་དང་མཐའ་མ་དེ་ལ་ལག་ཁྱེར་རག་གི་ཡོད་རེད་བ། སོང་ཙང་དེ་དེ་བཞིན་འདི་ལ་ཡང་ད་ད་རིང་ང་ཚོ་ཟབ་སྦྱོང་འདི་ཁོ་ན་ཚོ་ལ་སྤྱན་བསྟར་ཞུ་ཡ་ནས་རེད། མཐུན་སྦྱོར་བྱེད་ཡ་གི་ང་ཚོ་གོ་སྐབས་ཅིག་རེད་ཕུལ། སྡིངས་ཆ་ཅིག་ཕུལ། ཨ་ནི་ད་ཁོ་རང་ཚོ་གི་ད་ཟླ་བ་གཅིག་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ནང་ལས་དེ་ཚོ་ཚང་མ་ཚར། སྤྱི་ཟླ་7་པ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་འདྲ་ཟེར་ནས་ལག་ཁྱེར་རག་བྱས་ནས་གང་ལྟར་ཨ་ནི་སིའི་ཤེས་ཡོན་སློབ་གསོའི་གི་མཐུན་སྦྱོར་བ་དེ་འདྲ་ཟེར་ནས་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་དེ་ལ་མཐུན་སྦྱོར་བ་དེ་ཨ་ནི་ང་ཚོ་ད་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་ཨ་ནི་སློབ་སྡེ་ཁག་བཞི་ཆ་ཚང་ནས་ཡོད་རེད། རྡ་ས་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་ནས་ཡོད་རེད། མ་སུ་རི་བོད་ཁྱིམ་ཁྱབ་ཁོངས་ནས་ཡོད་རེད། སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་ནས་ཡོད་རེད། བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་ནས་ཡོད་རེད། ད་རིང་དེ་ལ་དམིགས་བསལ་གྱི་ཡང་ཁོ་ན་ཚོས་འབོད་སྐུལ་གནང་བ་ནང་བཞིན་གྱི་ལ་དྭགས་མི་དམངས་སློབ་གྲྭ་ནས་ཀྱི་སྐུ་ཚབ་གཉིས་ཟེར་འདྲ་ཟེར་ནས་ཕེབས་ཡོད་རེད། སོང་ཙང་ད་ལྟའི་ཆ་ལ་ང་ཚོ་དྲ་ཐོག་ནས་སྦྱོང་བརྡར་གནང་མཁན་དེ་43་ཡོད། ད་ད་རིང་དངོས་སུ་འདྲ་ཟེར་ནས་ཕེབས་ཐུབ་པ་དེ་38་འདྲ་ཟེར་ནས་ཆགས་བསྡད་ཡོད་རེད། ད་ཁྱེད་ཀྱི་དམིགས་ཡུལ་ཟེར་རོ་བྱེད་རོགས་འདྲ་ཟེར་ནས་བཀའ་འདྲི་གནང་བ་རེད། ད་དེ་ད་ང་ཚོ་རྒྱ་ཆེ་ས་ནས་རེད་བ། ད་ཤེས་རིག་ལས་ཁུངས་ཀྱི་འཆར་སྣང་འགྲོ་ད་ཕུགས་རྒྱང་རིང་པོ་གི་དམིགས་ཡུལ་དེ་ད་དངོས་གནས་ད་གོང་ས་མཆོག་གི་དགོངས་གཞི་གཞིར་བཟུང་འཛམ་བུ་གླིང་དེ་ལ་ཞི་བདེ་བསྐྲུན་ཡ་བྱེད་རོགས། ཨ་ནི་ད་ང་ཚོ་བོད་པའི་གི་སྤྱི་ཚོགས་འདི་ད་རྒྱལ་བ་རིན་པོ་ཆེ་གི་དམངས་མི་མང་ཟེར་རེད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ང་ཚོས་ད་རྩ་བའི་བླ་མ་ཞུ། ད་རྩ་བའི་བླ་མ་གི་དགོངས་གཞི་འདི་འཛམ་བུ་གླིང་ནང་ཞི་བདེ་བསྐྲུན་ཡ་རེད། འཛམ་བུ་གླིང་འདི་ཞི་བའི་གི་ལམ་ལ་ཁྲིད་ཡ་དེ་རེད་བ། སོང་ཙང་དེ་དེ་བཞིན་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་དམིགས་ཡུལ་དེ་ཡང་ག་རེ། ད་ཤེས་ཡོན་གྱི་ལམ་ནས་ཨ་ནི་འཛམ་བུ་གླིང་སྣེ་ཁྲིད་ཐུབ་ཡ། ཤེས་ཡོན་གྱི་ད་བཟང་སྤྱོད་ཀྱི་ཤེས་ཡོན་གྱི་ཐོག་ནས་ཨ་ནི་འཛམ་བུ་གླིང་ལ་མིག་དཔེ་སྟོན་ཐུབ་ཡ་ཅིག་དེ་འདྲའི་ད་དམིགས་ཡུལ་དཔེ་རྒྱ་ཆེན་པོ་རེད། ད་ཡིན་ནའི་ང་ཚོ་སྐབས་སུ་བབ་པ་ང་ཚོས་ཀྱི་གནང་ཐུབ་ཡ་དེ་ག་རེ། ང་རང་ཚོ་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་དགེ་རྒན་ད་མི་རེ་ངོ་རེ་རེད་བ། དགེ་རྒན་ལས་བྱེད་སློབ་ཕྲུག་སློབ་ཕྲུག་གི་ཕ་མ། ད་ཅིག་ད་དེ་ནས་རིམ་པས་རིམ་པས་བྱས་ནས་སྤྱི་ཚོགས་ཁྱོན་ལ་མི་རེ་ངོ་རེ་མི་སེམས་སྐྱིད་པོ་ཡོང་ཡ་ཅིག་རེད་བ། ད་ལུས་བདེ་པོ་སེམས་སྐྱིད་པོ་དེ་འདྲས་ཅིག་ང་ཚོ་གི་གང་ཐུབ་ཐུབ་ཅིག་བསྐྲུན་ཡ་དེ་འདྲས་ཅིག་དམིགས་ཡུལ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་སློབ་གྲྭའི་ནང་ལོགས་ལ་འདས་པའི་ཉམས་མྱོང་ལ་ཡིན་པ་ཡིན་ན་ང་ཚོ་གི་སྔོན་མ་ད་མཐུན་སྦྱོར་བ་དེ་འདྲས་30་ཚར་ཞིག་ང་ཚོ་གསོ་སྐྱོང་ཞུས་རྗེས་ད་ལྟ་20་རྩ་གྲངས་མེད་ཅིག་ཡོད་རེད། ད་ཁོ་རང་ཚོ་ད་ལྟ་སློབ་གྲྭ་སོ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 ་ནང་ལོགས་ལ་ཅིག་སོ་སོའི་གི་ལས་རོགས་ཚོ་ལ་ཟབ་སྦྱོང་ཕུལ་གྱི་ཡོད་རེད། དགེ་རྒན་སློབ་ཕྲུག་ལ་ཁ་ཐུག་ཟབ་སྦྱོང་ཕུལ་གྱི་ཡོད་རེད། སློབ་ཕྲུག་གི་ཕ་མ་ལ་ཟབ་སྦྱོང་ཕུལ་གྱི་ཡོད་དུས་ག་ལ་དཔེ་ཚགས་ཚུད་པོ་རེད་བ། སོང་ཙང་ད་ང་ཚོའི་གི་སློབ་གྲྭ་སོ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 འི་ནང་ལོགས་ལ་སིའི་ཤེས་ཡོན་སློབ་གསོའི་གི་མཐུན་སྦྱོར་བ་དངོས་སུ་ཡོད་པ་ཡིན་ན་འདི་གི་དགེ་མཚན་དཔེ་ཆེ་བ་ཡོད་ཅེས་རེད་བ། ག་དུས་ཡིན་ན་ང་ཚོ་ཕྱི་ལོགས་ནས་གདན་འདྲེན་ཞུ་མི་དགོས་པ། ག་དུས་ཡིན་ན་མི་གཅིག་གཞན་ཅིག་ལ་བརྟེན་མི་དགོས་པ། སོ་སོ་གི་སློབ་གྲྭ་རང་ནང་ལོགས་ལ་མཐུན་སྦྱོར་བ་ཡོད་ན་འདི་གི་དགེ་མཚན་འདི་ལ་བལྟས་བྱས་ནས་ཨ་ནི་ད་ལོ་ང་ཚོ་དེ་འདྲས་བྱས་ནས་ད་གང་ལྟར་མཐུན་སྦྱོར་བའི་གི་གྲངས་ཀ་དེ་མར་སྤར་ཡ་བྱས་རེད་བ། ཁོ་རང་ཚོ་ད་ད་ལྟ་ཕྱི་ཟླ་7་པ་ནས་མཐུན་སྦྱོར་བ་ཆགས་ཀྱི་ཡོད་དུས་སྐབས་སུ་ཁོ་རང་ཚོ་ད་ཅིག་རང་རྐྱ་འཕེར་བ་ཅིག་ད་ཁོ་རང་སྦྱང་ཡ་དང་ཀློག་ཡ་དེ་སོ་སོ་སོ་གནང་གི་ཡོད་རེད་བ། ད་ཡིན་ནའི་མཐུན་ མཐུན་སྦྱོར་བྱེད་ཡས་ཡོད་རེད་བ། ང་ཚོ་མར་སཱི་ཤེས་ཡོན་ནང་དོན་ངོ་སྤྲོད་བྱེད་ཡས་དང་དེ་ཚོ་རིགས་དེ་ཚོ་ད་ང་ཚོ་ཅིག་སྦྱོང་བརྡར་མང་པོ་ཞིག་དགོས་ཀྱི་ཡོད་རེད་བ། གོ་སྐབས་མང་པོ་ཞིག་དགོས་ཀྱི་ཡོད་རེད་བ། སོང་ཙང་ཁོ་རང་ཚོ་ལ་ཕུལ་བ་རེད། ཟབ་སྦྱོང་འདིའི་ཐོག་ལ་མཉམ་ཞུགས་ཡོད་པའི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་ཀྱིས་བསླབ་གཞི་འདི་དང་འབྲེལ་བྱས་རང་ཉིད་ཀྱི་ཉམས་མྱོང་སྐོར་ལ་ཡང་འདི་ལྟར་ངོ་སྤྲོད་གནང་སོང་། ཐོག་མ་དེ་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ལ་དྭགས་མི་མང་སློབ་གྲྭ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། 2016་17་དེ་བ་ནས་དེ་ནས་སཱི་ཤེས་ཡོན་ལབ་ན་མི་འདུག་ཆོས་ལུགས་བླ་མེད་ལྡན་པའི་བཟང་སྤྱོད་ཀྱི་འཛིན་རིམ་དེ་འགོ་བཙུགས་གནང་ཡོད་རེད། འདི་ཡང་དེ་ནས་ཐོག་མ་དེ་ལ་ད་དང་པོ་ང་ཡང་ལྟ་གྲུབ་དགེ་རྒན་ཡིན། ཡིན་ནའང་ད་ང་རང་གི་སློབ་སྦྱོང་བྱེད་ས་དེ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་ཡིན་དུས་ཙམ་པ་ལ་དེ་ནས་སཱི་ཤེས་ཡོན་ཟེར་དེ་དང་པོ་ནས་གོ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་དེ་ངས་བསམ་འཆར་འདྲ་བོ་ཅིག་ཞུས་ཡིན། དེ་ནས་འགན་འཛིན་དང་སློབ་སྤྱི་དེ་ཚོ་ལ་གི་བསམ་འཆར་ཞུས་ཡོང་དུས་ཙམ་པ་ལ་དེ་ནས་ཅིག་སློབ་གྲྭ་ལ་ཕན་གྱི་ཡོད་པ་ཡིན་ན་དེ་ནས་འདི་འགོ་འཛུགས་བྱས་ན་འགྲིག་གི་རེད་ལབ་ནས་ཁོང་ཚོ་གིས་ཆོག་མཆན་གནང་བ་ནང་བཞིན། དེ་ནས་སཱི་ལར་ནིང་གི་ད་སློབ་ཁྲིད་དེ་བྱེད་ཡ་འགོ་ཚུགས་པ་ཡིན། དེ་ནས་འདི་ནང་ལ་ལ་དྭགས་མི་མང་སློབ་གྲྭ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་ནས་ཆོས་ལུགས་རིས་མེད་ཀྱི་ཕྲུ་གུ་ཡོད་རེད། ཁ་ཆེ་ཡོད་རེད། དེ་ནས་ཧིན་དུ་ཡོད་རེད། དེ་ནང་བཞིན་སིག་དང་དེ་ནས་ཀྲི་སི་ཊན་དེ་འདྲ་ཡོད་རེད། དེ་འདི་ད་སཱི་ལར་ནིང་གི་དེ་ནས་སློབ་ཁྲིད་དེ་བྱེད་ཡོང་དུས་ཙམ་པ་ལ་ཆ་ཚང་གིས་དེ་ནས་ག་ལ་དགའ་སྣང་འདྲ་བོ་བྱེད་ཡ་དང་། སྐྱིད་སྣང་འདྲ་བོ་བྱེད་ཀྱི་འདུག་གང་ཡིན་ལབ་པ་ཡིན་ན་འདི་ན་ཆོས་ལུགས་ཆོས་ཀྱི་སྐད་ཆ་མ་བཤད་དུས་ཙམ་པ་ལ་ཁོང་ཚོ་དགའ་པོ་མང་བྱེད་ཀྱི་འདུག་བྱས་ཙང་ལྟ་གྲུབ་ལ་སློབ་ཁྲིད་བྱེད་པའི་སྐབས་ལ་ཡིན་ནའང་དེ་ནས་ཅིག་ཆོས་ལུགས་ལ་མ་བརྟེན་པའི་འདྲ་བོ་ཅིག་རེད། ཡིན་ཡ་དེ། དེ་ནས་འདི་རྗེས་ལ་ད་ད་ལྟ། ད་འཛིན་གྲྭ་ཁོ་རང་ནང་ལ་དངོས་གཞི་ཡག་པོ་བྱས་ནས་འགྲོ་ཡ་དེ་ད་ལོ་གཅིག་འགྲོ་གི་རེད། ད་ལོ་གཅིག་འགྲོ་དུས་ཙམ་པ་ལ་བདུན་ཕྲག་གཅིག་ནང་ལ་སློབ་ཁྲིད་གཅིག་འགྲོ་གི་རེད་རོ། དེ་ཡང་དེ་ནས་འདི་ནང་ལ་ང་ཚོ་གི་ལབ་ཡ་ད་དཔེར་ན་དང་པོ་ཁོ་རང་སྙིང་རྗེའི་སྐོར་བཤད་ཡོང་དུས་ཙམ་པ་ལ་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་བཤད་དགོས་རེད་བ། དཔེར་ན་སྙིང་རྗེ་དང་ལྡན་པའི་འཛིན་ཁང་བསྐྲུན་པ་ལ་ལབ་པའི་སྐབས་དེ་ལ་བྱེད་སྒོ་བྱེད་ཡ་དང་འདྲ་མི་འདྲ་བྱེད་དུས་ཙམ་པ་ལ། སྙིང་རྗེ་ག་འདྲས་སྤེལ་དགོས་རེད། འདིའི་སྐོར་ལ་སློབ་ཁྲིད་བྱེད་པའི་སྐབས་དེ་ལ་དེ་ནས་ཆོས་ལ་མ་འབྲེལ་བའི་ཐོག་ནས་བཤད་ཡོང་ཙམ་པ་ལ། དཔེར་ན་བྱེད་སྒོ་བྱེད་དུས་ཙམ་པ་ལ། ང་ཚོ་གོམ་པ་ནང་པོ་དང་ཕྱི་པོ་ལབ་ཀྱི་ཡོད་རེད། འོ་འདི་ཡི་བྱེད་སྒོ་དེ་བརྒྱུད་རིམ་བརྒྱུད་ནས་དེ་ནས་ཁོ་རང་ཚོ་སྙིང་རྗེ་ཟེར་དེ་ངོ་འཕྲོད་ཡོང་གི་འདུག་བ། དེ་ཆོས་ལ་མ་བརྟེན་པའི་ཐོག་ནས་ངོ་འཕྲོད་ཡོང་དུས་ཙམ་པ་ལ་དེ་ནས་ཁོ་རང་ཚོ་དཔེ་ད་དངོས་གནས་རེད་ཤག་ལབ་ནས་དེ་ནས་ཕྲུ་གུ་དེ་ཚོ་ཡིན་ན་འཆམ་འཆམ་མཐུན་ཆགས་ཡ་དང་དེ་འདྲའི་ཕན་ཐོགས་དཔེ་ཆེན་པོ་འདུག་ད་ལྟ་ང་ཚོ་དེ་སམ་བྷོ་ཊ་ཅན་ད་ག་རི་ལ་ཆ་བཞག་པ་ཡིན་ན། ད་2018་ནས་བྱས་ནས་ང་ཚོ་འདུག་སེ་བྱས་ང་ཚོ་འདུག་སེ་རེད་ཟེར་ནས་མར་རྩིས་ལེན་ཡོད་རེད། རྩིས་ལེན་ཚར་བའི་རྗེས་ནས་བྱས་ནས་ད་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལས་གཞི་དེ་སྐབས་དེ་དུས་སྐབས་ནས་བྱས་ནས་འདུག་སེ་མར་སྤེལ་བསྡད་ཀྱི་ཡོད་རེད། འདི་སྤེལ་བའི་རིང་ལ་ཡ་ད་ཅིག་ད་སློབ་སྤྱི་ཞིག་ཡིན་པའི་ཆ་ནས་ཡང་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་བླ་ན་མེད་པ་ཞིག་ཡིན་དུས་སྐབས་ལ་ཡ་འདི་ཐོག་ལ་ཡ་ད་ཅིག་དམིགས་བསལ་ང་རང་འདྲ་བོ་ཆ་བཞག་པ་ཡིན་ན་མོན་གྷོ་འདོད་རྒུ་གླིང་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཡ་ཡང་འདུག་སེ་ཟབ་སྦྱོང་ཅིག་བཅར་ཡ་གོ་སྐབས་བྱུང་སོང་། ད་རིང་དེ་ལ་ཡ་ད་ཅིག་མཐུན་སྦྱོར་བའི་གི་འདུག་སེ་ཟབ་སྦྱོང་ཡང་བསྐྱར་འདུག་སེ་བཅར་ཡ་འདུག་སེ་གོ་སྐབས་བྱུང་། གོ་སྐབས་བཟང་པོ་ཞེ་པོ་ཅིག་ཡིན་བསམ་བྱས་ནས་དང་དུ་ལེན་ནས་འདུག་སེ་བཅར་བ་ཡིན། འདིའི་གི་བརྒྱུད་རིམ་ལ་བརྟེན་བྱས་ནས་ད་སློབ་གྲྭའི་ནང་ལོགས་ལ་ཡ་ལག་བསྟར་ག་འདྲ་བྱུང་ཡོད་ཞུ་བ་ཡིན་ན། སློབ་གྲྭའི་ནང་ལོགས་ལ་ཡ་ཚོགས་ཆུང་བསྐོ་བཞག་བྱས་ཡ་རེད། ཚོགས་ཆུང་གི་བརྒྱུད་ནས་བྱས་ནས་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལས་གཞི་འདྲ་མིན་སྤེལ་ཡ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ད་ལས་གཞི་འདིའི་གི་ཐོག་ནས་འདི་མིན་གྱི་ད་ཅིག་གཙོ་བོ་འཛིན་གྲྭའི་གི་ནང་ལོགས་ལ་ཡ་ཡང་བདུན་ཕྲག་གཅིག་ལ་ཡ་ད་ཚོགས་ཐེངས་རེ་རེ་བྱས་བྱས་ནས་ཚོགས་ཐེངས་སློབ་ཁྲིད་འདུག་སེ་གནང་གི་ཡོད་རེད། གནང་བའི་སྐབས་ལ་ཡིན་པ་ན་ཡང་ད་ཚོགས་ཐེངས་གཅིག་ང་རང་འདུག་སེ་རྐང་བཙུགས་ནས་ལེན་གྱི་ཡོད། གལ་ཆེ་དོན་ཆེན་བརྩིས་བྱས་ནས་ལེན་གྱི་ཡོད། འདི་གི་བརྒྱུད་ནས་བྱས་ནས་ཅིག་ཕྲུ་གུ་ཚོ་ལ་ཡིན་པ་ན་ཡང་ནམ་རྒྱུན་ཕྲུ་གུ་ཚོའི་གི་ཅིག་བསམ་བློ་བཏང་སྟངས་རེད། བཟང་སྤྱོད་ཀྱི་ཐོག་ནས་རྣམ་འགྱུར་རེད། མང་པོ་ཅིག་གི་ཐོག་ནས་ཡར་རྒྱས་འདུག་སེ་ཡོང་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། ང་ཚོའི་གི་2018་ལོ་ལ་འདི་གནང་བ་རེད། དགེ་རྒན་ཚང་མ་སཱི་ཤེས་ཡོན་གྱི་ཐོག་ལ་ད་དེ་བྱས་ནས་དགེ་རྒན་ད་གཞི་རིམ་འོག་མ་དང་བར་མ་དགེ་རྒན་ཚང་མ་མཉམ་རུབ་བྱས་བྱས། སཱི་ཤེས་ཡོན་དེ་ང་ཚོ་གི་ནམ་རྒྱུན་དགེ་རྒན་ཆེད་ལས་ཡར་རྒྱས་ཀྱི་དེ་ལས་འཆར་ཅིག་ཡོད་རེད། དེ་སཱི་ཤེས་ཡོན་གྱི་ལས་འཆར་དེ་བཟོས། བཟོས་ནས་སྡེ་ཚན་སྡེ་ཚན་བཟོས་བྱས་གཅིག་གིས་སཱི་ཤེས་ཡོན་གྱི་བརྙན་དང་འབྲེལ་བའི་གི་མཁོ་སྒྲུབ་བྱས་དང་གཅིག་གིས་སཱི་ཤེས་ཡོན་གྱི་ནང་དོན་དང་གཅིག་གིས་དཔེ་དེབ་དང་འབྲེལ་བའི་གི་མཁོ་སྒྲུབ་བྱས། དེ་ཉིན་རྗེས་ལ་ཡ་ང་ཚོ་རེས་གཟའ་སྤེན་པ་གི་ཉིན་དེ་ལ་ཡ་སཱི་ཤེས་ཡོན་གྱི་ཉིན་མོ་ལ་ད་ལས་བྱེད་རེད། སློབ་ཕྲུག་ཚང་མ་ལ་ད་ལྟ་ལས་བྱེད་རྣམས་ཀྱི་ཐོག་མ་ཁུར་བཞེས་བྱས་འདུག་སེ་མར་གོ་རྟོགས་སྤེལ། དེ་གི་རྗེས་སུ་དགེ་རྒན་རྣམས་ད་འདུག་སེ་དགེ་རྒན་འཛིན་གྲྭའི་དགེ་རྒན་བྱས། དེ་མིན་འཛིན་གྲྭའི་དགེ་རྒན་མ་ཡིན་པ་རྣམས་འདུག་སེ་བྱས་བགོས་བྱས་རེས་གཟའ་སྤེན་པ་གི་ཚོགས་ཐེངས་བདུན་པ་དེ་ཆ་རྐྱེན་འདུག་སེ་སཱི་ཤེས་ཡོན་གྱི་ཚོགས་སྡེ་ལ་འདུག་སེ་བགོས་གནང་ཡོད་རེད། ད་ག་ནང་བཞིན་གྱི་ད་རེས་གཟའ་མིག་དམར་དང་ལྷག་པ་འདྲ་བོ་ཞིག་ན་ད་ལོ་ང་ཚོ་2023་ལོ་ལ་ང་ཚོ་སློབ་གྲྭའི་སློབ་སྤྱི་མཆོག་གིས་ཀརྨ་ཤེས་རབ་མཐར་ཕྱིན་ལགས་འདུག་སེ་སཱི་ཤེས་ཡོན་གྱི་མཐུན་སྦྱོར་བ་ཐོན་གནང་བ་རེད། ཐོན་རྗེས་རྒན་ལགས་ཀྱིས་རེས་གཟའ་མིག་དམར་དང་ལྷག་པ་རེས་གཟའ་མིག་དམར་ལ་ཡ་གཞི་རིམ་འོག་མའི་ཕྲུ་གུ་ཚོ་ལ་སཱི་ཤེས་ཡོན་ ད་ལྟ་གཙོ་བོ་དེ་ནང་སེམས་འདུལ་ཡ་དེ་རེད་བ། སེམས་འདུལ་དུས་ང་ཚོ་སེམས་བསྐུལ་རྒྱུ་དེ་ཡོང་ཡ་ཆེད་དུ་ལ་ཁོ་བརྗོད་གཞི་མཐོ་བོ་ཅིག་བཤད་པ་ན་ཕྲུ་གུ་ཚོ་ཡང་དེ་གོ་ཁག་པོ་ཡོད་སོང་ཙང་དགོད་བརྙན་གྱི་ལམ་ནས་བཟང་སྤྱོད་ག་འདྲས་སྤེལ་གྱི་ཡིན་པས་རེད་བ། ཡང་གློག་སྟོན་བརྙན་རིས་ཀྱི་ལམ་ནས་བཟང་སྤྱོད་ག་འདྲས་སྤེལ་གྱི་དེ་འདྲས་བྱས་བྱས་ཁོང་གིས་གནང་། སློབ་གྲྭ་རྒན་པ་ཡིན་ན་ཕྲུ་གུ་ཚོ་ད་ད་ལྟ་སློབ་གྲྭའི་བརྒྱུད་རིམ་ནང་ལོགས་ལ་དམིགས་བསལ་གྱི་སློབ་མ་ཚོ་ད་ཡར་ནར་སོན་པའི་དུས་ལ་ཡིན་པ་སོང་ཙང་། སྤྱི་ཚོགས་ནང་ལ་གདོང་ལེན་བྱེད་དགོས་ཡ་མང་པོ་ཞིག་ཡོད་རེད། སོང་ཙང་སློབ་གྲྭ་རྒན་པ་འགྲོ་བཞིན་ན་ཡང་སོར་ཆུད་ཀྱི་ཁུལ་ལ་ཚུར་གནས་ཡ་གི་ཡང་ག་འདྲས་གནས་ཡིན་པ་རེད་བ། སྐབས་རེ་ང་ཚོ་དཀའ་ངལ་དཔེ་འཕྲད་དུས་མཐོ་ཁུལ་ལ་སླེབས་ཡ་ཡོང་གི་རེད། སྐབས་རེ་དམའ་ཁུལ་ལ་སླེབས་ཡ་དེ་འདྲས་ཡོང་གི་རེད། གལ་སྲིད་དེ་འདྲས་ཞིག་སླེབས་སོང་ན་ཁྱེད་རང་ཐབས་ལམ་ག་རེ་ལ་བརྟེན་ནས་སོར་ཆུད་ཀྱི་ཚུར་ནུས་པ་སྤེལ་ཐབས་ཅིག་ཡིན་པས་དེའི་ཐོག་ཡང་སློབ་སྟོན་གནང་བྱས། དེ་འདྲས་བྱས་བྱས་ད་གང་ལྟར་ཕྲུ་གུ་ཚོ་ལ་གོ་རྟོགས་སྤེལ་བྱས། དམིགས་བསལ་གྱི་ཕྲུ་གུ་ཚོ་གཅིག་ག་ལ་གང་འཚམ་ཅིག་ང་ཚོ་དུས་ལྟ་བས་ན་གོ་རྟོགས་ཡོད་པའི་གི་གོ་རྟོགས་ད་བྱུང་ཡོད་པའི་གི་དུས་རེ་བ་ཞུ་གི་ཡོད་རེད་བ། ད་དེང་སང་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་གི་ཨ་ནི་མཐུན་སྦྱོར་བ་ང་ཚོའི་སྦྱོང་བརྡར་བ་ད་ལྟ་དེ་ལ་ང་ཚོ་དྲུག་ཡོད། ཨ་ནི་དྲུག་གིས་ཨ་ནི་ང་རང་ཚོ་འགོ་ཁྲིད་བྱས་བྱས་ནས་སློབ་གྲྭའི་ནང་ལ་ཡ་ཨ་ནི་ཅིག་ང་ཚོ་གི་དགེ་རྒན་ལས་བྱེད་རེད་དེ་དེ་གས་ལ་ཡ་གོ་རྟོགས་སྤེལ་དང་ཨ་ནི་འཛིན་གྲྭའི་ནང་ལ་ཡ་ང་རང་ཚོ་གི་ཨ་ནི་ཅིག་དངོས་སུ་འཛིན་གྲྭ་ཁྲིད་བྱས་ནས་ཨ་ནི་བདུན་ཕྲག་གཅིག་གི་ནང་ལ་ཡ་ང་ཚོ་གི་ཉུང་མཐའ་ལ་ཡ་ཚོགས་ཐེངས་གཉིས་གཉིས་དེ་འདྲས་ཨ་ནི་ལེན་བྱས་ནས་ཨ་ནི་སློབ་ཕྲུག་ལ་ཡ་ཅིག་གོ་རྟོགས་སྤེལ་དང་ཨ་ནི་ང་ཚོ་གི་ད་ལྟ་སློབ་གཞི་གི་ནང་ལོགས་ལ་ཡ་ཨ་ནི་ཅིག་བྱེད་སྒོ་དེ་འདྲས་སྤེལ་མང་པོ་ཞིག་འདུག་དེ་གས་དེ་ཨ་ནི་ཅིག་སློབ་ཕྲུག་ལ་མར་བྱས་ཡོང་དུས་ཨ་ནི་སློབ་ཕྲུག་དེ་གས་དེ་ལ་ཡ་ཅིག་མཉམ་ཞུགས་བྱེད་ཡ་དང་ཁོ་རང་ཚོ་གི་བསམ་བློ་བཏང་ཕྱོགས་དང་དེ་འདྲས་ལ་ཡ་ཨ་ནི་ཤུགས་ཆེན་པོ་ཁྱད་པར་འགྲོ་གི་འདུག་ཨ་ནི་སྔོན་མའི་རྩིས་བྱས་ན་ཨ་ནི་ཅིག་ང་ཚོ་གི་བཟང་ཕྱོགས་ཀྱི་དེ་འདྲའི་འགྱུར་བ་མང་པོ་ཞིག་ཡོང་གི་འདུག་ཨ་ནི་ང་རང་ཚོ་རྒན་པ་ཡིན་པ་ཡིན་ནའི་རེད། དགེ་རྒན་དང་ང་རང་ཚོ་གི་ལས་བྱེད་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་ཕྲུ་གུ་ལ་ཡ་བསམ་བློ་བཏང་ཡ་རེད། དེ་འདྲའི་ཐོག་ལ་ཡ་ང་རང་ཚོ་ལ་ཡ་ཁྱད་པར་ཆེན་པོ་ཞིག་ཡོང་གི་འདུག་ཨ་ནི་ཅིག་མ་འོངས་པ་ལ་ཡིན་པ་ཡིན་ན་ང་རང་ཚོ་ད་འདི་གི་དེ་ཨ་ནི་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ཅིག་གང་ཐུབ་ཐུབ་ཀྱི་སྤེལ་གྱི་ང་ཚོ་འབད་བརྩོན་ཞུ་བ་ཡིན། ཐུགས་རྗེ་གནང་། ང་རང་གི་སྒེར་ལ་ནི་ངོ་ནོ་གོ་ར་ཁ་ལོ་རེད། ཡར་རྒྱས་མ་བཟོ་ནས་ད་ཉམས་མྱོང་ཆེན་པོ་བྱུང་སོང་ར། ནི་ང་རང་གི་དམིགས་བསལ་ང་ཕྲུ་གུ་གི་ད་ག་ལབ་ར་དཀའ་ངལ་རོ་ཅིག་ཉན་ད་དེ་འདྲས་ཀྱི་ལས་ཀ་གཙོ་བོ་ཆགས་དུས་ཙམ་པ་ལ་ཨ་ནི་སི་ཤེས་ཡོན་ནང་ལོགས་ཀྱི་ད་ད་ལྟ་གྲུབ་ཆ་མང་པོ་ཞིག་ར་དེ་ཚོས་ཀྱི་ནི་ག་ལབ་རེད། ཕྲུ་གུ་ལ་ཡིན་ནའི་ཀྱི་ཐབས་ལམ་སྤྲོད་ཡས་ཡིན་ནའི་རེད། ཁོང་ཚོ་ལ་སེམས་པ་སྐྱིད་པོ་བཟོ་ཡས་ཡིན་ནའི་ག་རེ་ཡིན་དེ་ཚོ་ལ་ནི་ཕན་ཐོགས་པོ་ཞེ་པོ་བྱུང་སོང་ར་ང་རང་སྒེར་ལ། ང་ཚོ་སློབ་གྲྭ་འགྲོ་ཆ་བཞག་པ་ཡིན་ན་ད་ལོ་ལོ་ལ་ང་ཚོའི་གི་ཚོགས་ཆུང་ཞིག་བཙུགས་ཐུབ་ཡོད་རེད། ཚོགས་ཆུང་དེ་གཙོ་བོ་དེ་ནང་ལོགས་ལ་ད་དེ་མི་འདེམས་ཡས་ཞུ་ར་དགེ་རྒན་འདེམས་ཡས་དེ་ཁོ་རང་ཚོ་ག་ལ་རེད། དང་བླངས་ཀྱི་ངོས་ནས་ནི་དགེ་རྒན་དེ་ཚོ་བྱེད་འདོད་ཡོད་པ་ཡིན་ན་ནི་བྱེད་ཤོག་ལབ་ནས་ད་ང་རང་ཚོ་གི་ཨེ་འདི་བྱས་ནས་ད་ཚོགས་ཆུང་ཞིག་བཙུགས་ཐུབ་ཡོད་རེད། ཚོགས་ཆུང་དེ་བཙུགས་ནས་ནི་ང་ཚོའི་གི་ད་ང་ཚོ་སློབ་གྲྭ་འགྲོ་ཆ་བཞག་པ་ན་གཟའ་ལྷག་པ་རེས་མོས་ལ་ད་བྱེད་སྒོ་ལོགས་ཀ་ལོགས་ཀ་སྤེལ་དགོས། སོ་འདི་ལབ་དུས་ཙམ་པ་ལ་ང་ཚོའི་གི་གཟའ་ལྷག་པ་ལ་ལྷག་དཀར་སྲུང་བརྩི་ཞུ་ཡ་ཆེད་དུ་བྱེད་སྒོ་གཅིག་ནང་ལོགས་ལ་ཨ་ནི་སི་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་ག་ལབ་རེད། ད་དེ་འདྲ་འགྲོ་ཞིག་སྤེལ་གི་ང་ཚོའི་ད་ལོ་ང་ཚོས་དེ་བྱས་ཡོད་ར། ཨ་ནི་དེ་མ་ཟད་པའི་ཨ་ནི་ང་ཚོའི་གི་ད་ལོ་ག་རེ་བྱས་བཞག་ཡོད་ལབ་ན། དགེ་རྒན་དེ་ཚོ་ལ་ད་སྔོན་མ་བོད་མི་ད་དེ་ཤེས་རིག་ལས་ཁུངས་ཕེབས་ནས་ང་ཚོ་ལ་ཟབ་སྦྱོང་སྤྲད་ཡོད་རེད། དེ་མཉམ་དུ་ལ་ང་ཚོའི་གི་ཕྲུ་གུ་གི་ཕ་མ་ཡོད་ར། ད་ང་ཚོ་སློབ་གྲྭ་འགྲོ་ཆ་བཞག་པ་ན་ཧི་མ་ལ་ཡན་གྱི་ཕྲུ་གུ་མང་པོ་ཞིག་ཡོད་ར། སོ་དེ་ལབ་དུས་ཙམ་པ་ལ་ཧི་མ་ལ་ཡན་གྱི་ཕྲུ་གུ་གི་ཕ་མ་དེ་ཚོ་ལ་ཟབ་སྦྱོང་སྤྲད། སི་ཤེས་ཡོན་དང་འབྲེལ་བ་ཡོད་པའི་ཐོག་ནས། ཨ་ནི་ང་ཚོའི་གི་སློབ་གྲྭ་གི་ལས་བྱེད་ད་ཡིན་ད་ཡིན་ནའི་གི་ག་ལབ་རེད། སྡོད་ཁང་གི་དགེ་རྒན་དེ་འདྲ་ཡོད་ར། ད་སྡོད་ཁང་གི་ལས་བྱེད་རྣམ་པ་དེ་ཚོ་ལ་གི་ཨ་ནི་ཟབ་སྦྱོང་དེ་ཕུལ་ཡོད་ར། ད་ཐེངས་སི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ཟབ་སྦྱོང་དེ་ཡི་དབུ་འབྱེད་མཛད་སྒོར་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གི་འཛིན་སྐྱོང་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སི་ཤེས་ཡོན་སློབ་གསོའི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སི་ཤེས་ཡོན་སློབ་གསོའི་རྒྱུས་སྟོན་པ་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་བཅས་གཙོ་བཞུགས་གནང་ཡོད་པ་རེད། སྤྱིར་གཟའ་འཁོར་སྔོན་མའི་ནང་ལ་ཨེ་མོ་རི་དང་ཏཱ་ལའི་བླ་མའི་དགེ་རྩ་གཉིས་ནས་སྒོམ་སྒྲུབ་ཉམས་ལེན་གྱི་ཕན་ཡོན་ལ་དཔྱད་པ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་གྲྭ་བཙུན་སློབ་གཉེར་བའི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་ཞིག་སྐོང་ཚོགས་གནང་ཡོད་པ་དང་། ཟབ་སྦྱོང་དེ་ཡི་ཚོགས་བཅར་བ་རྣམས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། གང་ལྟར་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་དེ་ངས་ནམ་རྒྱུན་ཅིག་བཤད་བསྡད་ཀྱི་ཡོད་རེད། ཀུན་གྱིས་མོས་མཐུན་བྱས་པའི་བཟང་སྤྱོད་ལ་འཇུག་པའི་ཐབས་ལམ་ཞིག་སྟེ། ཉམས་མྱོང་དང་། བཟོད་བསྲན། དགོངས་ཡངས། བརྩེ་བ་ལྟ་བུ་གཞི་རྩའི་འགྲོ་བ་མིའི་རིན་ཐང་རྣམས་གོང་དུ་སྤེལ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཅས་གཞི་རྩར་བཟུང་བའི་སློབ་གཉེར་དང་ལག་ལེན་གྱི་ཐོག་ནས་གོང་འཕེལ་གཏོང་ཐུབ་ཐབས་དང་། དེ་འབྲེལ་སི་ཤེས་ཡོན་ཞེས་མི་རབས་གསར་པ་ཚོ་ལ་བྱམས་བརྩེ་དང་ཤེས་རབ་གཉིས་ཀ་གོང་འཕེལ་གཏོང་བའི་འཛམ་གླིང་གི་རྒྱ་ཁྱབ་ཀྱི་ལས་འཆར་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་ཡུན་རིང་པོ་ནས་བཟུང་དགོངས་གཞི་ཞིག་ཀྱང་ཡིན་པ་རེད། ལྷག་པར་དུ་གཟའ་འཁོར་སྔོན་མའི་ནང་ལ་ཧི་མ་ཅལ་མངའ་སྡེའི་གཞུང་གི་ཤེས་ཡོན་ལྷན་ཁང་ནས་ཁྱབ་ཁོངས་སློབ་གྲྭ་ཁག་ཏུ་སི་ཤེས་ཡོན་བསླབ་གཞི་ལག་བསྟར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་དང་། ཧི་མ་ཅལ་ཁྱབ་ཁོངས་རྫོང་12ཀྱི་སློབ་གྲྭ་ཁག་15900ནང་སི་ཤེས་ཡོན་སློབ་གསོ་ལག་བསྟར་གནང་རྒྱུ་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.netགཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།